བད་ཀན་ཟགས་ཁྲག་ལ་སོགས་པ་ཕོ་བ་གི་ནད་ཐམས་ཅད་ཡར་ར་ཐག་ཉེ་ནི་རེད། ཡར་ར་དྲང་དགོས་ནི་རེད། སྐྱུག་སྐྱུག་ཡར་ར་དྲང་དགོས་ནི། སྐྱུག་གི་འཇུག་དགོས་ནི་རེད། སྐྱུག་དེ་ད་དྲག་སྐྱུག་འཇམ་སྐྱུག་དེ་མོ་ཡོད་ནི་རེད། ད་དྲག་སྐྱུག་དེ་གནའ་དོ་ང་ཚོ་ཆུང་རིང་ཚ་ཚོ་དྲག་སྐྱུག་དོ་ཁར་ཁར་ལག་ལེན་ཡེད་མྱོང་རེད། ད་ལོ་ལོན་སོང་གི་དྲག་སྐྱུག་ལག་ལེན་ན་རེ་ཡེད་མི་ཐུབ་གི། དེ་ན་མ་གཏོགས་པའི་དྲག་སྐྱུག་ད་བཙན་པོ་མ་རུ་བའི་སྐྱུག་གི་ཞིག་དང་ད་འཁྱག་དོ་ར་སྐྱུག་ག་གོ། བཙན་པོ་མ་རུ་བའི་དང་ན། དེའི་རྒྱུ་དེ་སྐྱེ་ཀ་མ་ཉམས་ན་ཟིག་ལག་ཅིག་མི་ཡོང་ར་མིན་ནི། སྐྱེ་ཀ་མ་ཉམས། སྐྱེ་ཀ་ཉམས་མེད་ནི་རྒྱུ་ཨ་ད་ཟིག་ལག་ཡོང་ན་ཉི་ཐག་ནང་ང་དྲང་ངེ་ཁྱི་གི་སྐོར་གི་ཞིག་གི་དེ་ཐོག་ཕྱིན་ན་ད་མི་སྐྱུག་ག་ད་བཙན་པོ་ཡི་སྐྱུག་གི་ཞིག་དང་ནི་རེད། ཇི་འདྲ་སྨན་དེ་མོ་ཟིག་བཙན་ནི་རེད། ཡང་ད་སྐྱུག་གི་ལེའུ། ད་ལྟ་སྦྱོང་བྱེད་ལུས་ཀྱི་ལེའུ་གསུམ་པ་རེད། དེའི་འཕྲོ་ནས་ནམ་ཆུང་ཡན་ཆད་ཀྱི་ནད་ལ་སྣ་སྨན། སྣ་སྨན་ན་སྣ་ནང་ང་ཕྱི་རྒྱལ་གྱི་ལོག་གི་སྣ་ནང་ང་གཏུག་རྒྱུ་རེད། སྣ་ནང་ང་ཐིགས་པ་གཅིག་གཉིས་ད་གསུམ་ཡན་ཟིག་གཏུག་ཉན་ནི་མ་རེད། ཏག་ཏག་བཏང་ནས་དེ་གའི་ཁིར་གི་སྐར་མ་འགོར་རྒྱུ་ནོ་དེ་ད་བཏང་ནས་དེ་རུ་གོ་ད་བཏང་ནས་དེའི་འཕྲོ་ཡར་ར་ཟིག་རེད། ད་དོ་ད་ཕྱིར་གཏོང་ནི་རེད། ལ་ཕྱི་ལ་སྣ་ཆག་ངན་པ་ད་གཏོང་ནི་རེད། དེ་གྲ་སྒྲིག་དགོས་ནི་རེད། སྣ་ཆག་ངན་པ་ད་བཏང་ན་སྣ་ཆག་དག་སྐྱོ་སྐྱུག་གི་ཉེ་བཙའ་ར། ཁྲག་སྐྱུག་གི་དོམ་མཁྲིས་ར་དེ་མོ་གི་རིགས་སུ་གྱུར་བ་གི་ཁྲག་སྐྱུག་གྲ་སྒྲིག་ཡེད་དགོས་ནི་རེད། སྣ་སྨན་ན། ནམ་ཆུང་ཡན་ཆད་ཀྱི་ནད་ལ་སྣ་སྨན་གྱི་ཞི་དང་སྦྱང་བ་གཉིས། དེ་ལེའུ་སྦྱོང་བྱེད་ཀྱི་ལེའུ་བཞི་བ་རེད། དེའི་འཕྲོ་ནས་རླུང་ནད་ལ་སོགས་ལྟེ་འོག་མན་གྱི་ནད་འཇམ་པོར་སྦྱོང་བ་ལ་འཇམ་རྩི་ཟེར་ནས། རླུང་གི་ནད་ཀྱི་ལྟེ་གི་འོག་མན་ཆད་ཀྱི་རླུང་ནད་ཀྱི་ནད་ཡོད་ན་དེ་འཇམ་རྩི་གི་སྦྱོང་དགོས་ནི་རེད། ད་འཇམ་རྩི་དེ་གི་ཆེ་མ་ར་སོང་ན་ར་གི་ཆེ་བཤད་ནི་རེད། ད་དེ་ལེའུ་ལྔ་བ་རེད། ད་དཔལ་སྤུངས་པ་གི་འཇམ་རྩི་ནི་སྦྱོང་བྱེད་ལེའུ་ལྔའི་ཡ་གྱལ། ད་ཤ་ར་མར་ར་འོ་མ་ར་དེ་མོ་བཅུད་ལྡན་གྱི་ཟས་ར། སྦྱོང་བྱེད་ཀྱི་སྨན་འཇམ་པོ་གཉིས་ཀ་མཉམ་དུ་སྦྱར་ཡི་མིའི་བཏང་ཡི་བཏང་ན། དེ་མྱིང་ང་འཇམ་རྩི་རེད་ནི། ཁིར་གི་སྦྱོང་བྱེད་པོ་གི་དེ་ཤ་ཁོ་ར་འོ་མ་དྲོན་པོ་ར་མར་ཁུ་ར་དེ་མོ་དེའི་ནང་སྦྱོང་ནི་རེད། ད་དེ་གི་འཇམ་རྩི་རེད། དེའི་འཕྲོ་ནས་ནི་ར་ཧ་རེད། ནི་ར་ཧ་ད་ཁ་སང་གི་ཅི་བཤད་གོ་ནོ་བད་ཀན་རྟུག་སྐམ་ལ་སོགས་པ་ཉེས་པ་གསུམ་པོ་འདིའི་སྟེང་ནས་ནད་ཐུར་དུ་དྲང་བར་བྱ་བ་ལ་མིའི་སྟེང་གི་སྨན་ནི་ར་ཧ་གི་སྤང་བ། ནི་ར་ཧ་དེ་ནི་ར་ཧ་རྒྱག་ན་ཉན་ག་མི་ཉན་གི་སྤང་བླང་གཉིས་ཡོད་ནི། དེའི་འཕྲོ་ནས་ཕན་ཡོན་ར་ཇི་ལྟར་བཏང་ཚུལ་ལ་སོགས་པ་བསྟན་པའི་ལེའུ་གཅིག་ཡོད། ད་དེའི་འཕྲོ་ད། འཇམ་རྩི་ནི་ར་ཧ་རྩ་སྦྱོང་རེད། ད་རྩ་སྦྱོང་འདི་དཀའ་ནི་རེད། དཔལ་སྤུངས་པ་གི་རྩ་ཤེས་སྤྱི་དོན་ནི་ཆུ་ཁམས་རྒྱས་པའི་རྩ་ཡི་ནང་ནད་ཞུགས་པ་རྣམས་སྦྱོང་བར་བྱེད་པས་ན་རྩ་སྦྱོང་རེད་ནི་གསུངས་ནི་རེད། ད་སྦྱོང་བྱེད་ལེའུ་ལྔ་གི་མ་ཐུབ་ན་དེའི་ལོག་ནི་ན་ད་རྩ་སྦྱོང་རེད། ནད་ཡོད་ནད་ཀྱི་རོ་མ་ཐམས་ཅད་རྩ་ལམ་ནས་སྦྱོང་བར་བྱེད་པའི་ཐབས་ད་རྩ་སྦྱོང་རེད། ད་ཁྱད་པར་དུ་བུད་མེད་སང་མཁོ་ནི་རེད། འདི་དགོས་རྒྱུ་བུད་མེད་སང་མཁོ་ནི་རེད། ང་ཆོ་རེབ་གོང་ན་སྨན་རྒན་ལོ་ལོན་འདུག་དགེ་སློང་འདུག་ངས་འདང་ཞིག་ལ་ཁྱེད་རྣམ་པ་བཤད། རྩ་སྦྱོང་རིན་ཆེན་དོན་གྲུབ་ཀྱི་བུ་སྨན་པ་ཟིག་གི་འབྲི་གུང་རིན་ཆེན་དོན་གྲུབ་ཀྱི་ཚིག་གཙོ་བ་དང་འདི་འཆད་གོ་གི། ངས་རྩ་སྦྱོང་རིན་ཆེན་དོན་གྲུབ་འདི་ཅིག་བཤད་གི། ཨ་ཡོ་ང་ཡོད་བ་གི་ཅི་ལི་ང་དགེ་སློང་ཟིག་དུ་མི་དགོས་འདོད་ལི་ངས་མ་བསྐུར་ད་ཚར་སོང་ནི་ཟེར་ནོ་ཨ་ཁུ་དགེ་སློང་དེ་རེད། ཨ་ཁུ་དགེ་སློང་དེའི་བུ་ང་ཁ་བརྡ་ཡིན་ནི་དེའི་ཁ་བརྡ་དེ་ཡིན་ནི་ར། ཁྱེད་ད་ཕྱིན་ཆད་ཁྱོད་ཅིག་ཧྲ་གི། ཁྱེད་རྩ་སྦྱོང་དུ་ཅིག་རྩ་ཡི་ཅིག་ཨུ་རྙེད་གི། བུ་ད་ཨ་ཡི་སང་ང་ཆུ་ཁག་གི་ད་ཆ་བོ་བ་གི་སྣོད་ངན་འགྲོ་དུ་ངོ་མ་གཙང་ནི་རེད། དུ་ཅིག་བྱ་གི་འདུག་དགོ་ནི་རེད་མོ། འོ་དུ་ཅི་སྐྱིད་ལ་བུ་རྩ་སྦྱོང་དུ་དགོ་ནི་རེད་ཟེར་ནི་དེ་ཡི་དེ་ཡི་གསུང་ནི་རེད། ངོ་མ་བཤད་ཐུབ་གི། བུད་མེད་སང་དུ་ཧོང་གི་རྩ་སྦྱོང་དུ་མཁོ་ནི་རེད། ཞི་ལུ་སང་ཚོ་རྩ་སྦྱོང་བརྒྱབ་ན་རྩ་ལམ་གུ་དོག་ནི་རེད། ད་གི་གཟེར་གི་ཤི་རྒྱུ་རེད་དཔེ་ནི་རེད། ཨ་ཡི་སང་ང་རྩ་ལམ་གུ་དུ་ར་དོག་ནི་མ་རེད། ད་གཟེར་གི་ཤི་ནི་མི་ཤི་ན་ར་ཤི་ལ་ཟིག་ཡི་གཏོང་ནི་རེད། ད་གི་དུ་རྩུབ་ནི་མི་ཆགས་ནི་རེད། ད་དུ་མོ་ཡོད་ནི་རེད། ད་གི་རྩ་སྦྱོང་ཕལ་ཆེར་ཆ་སོང་ཟིག་བཤད་གོ་ནོ་ངས་ད་གི་བཤད་གོ་ནི་དེ་སྔོན་འགྲོ་དངོས་གཞི་རྗེས་ཕན་ཡོན་དེ་ལ་སོགས་པ་ད་གང་ལྟར་བྱས་ཀྱང་སྦྱོང་བྱེད་ལུས་ཀྱི་མདོ་ད་གི་ཆེ་རྩ་སྦྱོང་ནི་ད་ཚར་སོང་། དུས་ལས་མ་ནི་ཀྱི་སྟེང་དུ་བདག་བས་ཕུག་ཅིང་ཚུར་ནད་མུག་ད་སྡུག་བསྔལ་བྱུང་བའི་ལམ་ཁ་གཏོད་པ་ལྟ་བུ་ལ་གཏར་ཁ་ཟེར་ར་དུ། གཏར་ཁ་དེ་ཆི་ཟིག་ཟེར་ནི་རེད་ཟེར་ན། གཏར་ཁ་གཏར་དགོས་ནི་དེ་འོག་པ་ར་ས་མི་ག་ཕུག་བཏང་ནོ་གི་དོན་ཡིན། ཁ་དེ་ཆི་ཟིག་ཡོད་ན། དོན་ལྔ་སྣོད་དྲུག་གང་གི་ནད་དེ་ཐག་ཉེ་སོང་ནས། ཁ་ཤས་བཏང་ནས་ནད་ལེན་སྐྱེད་ཀྱི་ཁ་ཤས་བཏང་ནོ་དེ་ཉིད་ལ་ད་གཏར་ཁ་ཟེར། གཏར་ཁ་དེ་བཏང་ན་དང་། ད་གཏར་ཁ། རྩ་སྦྱོང་གཏར་སྲེག་དུག་ལམ་བྱུག་པ་དང་ཐུར་སེལ་ཕྱི་མའི་རྒྱུ་ལམ་འདོན་བཞི་སྟེ་དེ་ནི་བཤད་ཀྱི་ནང་གི་དང་པོ་གཏར་ཁ་རེད། སྤར་ཁ་འདི། གཤེད་ལྔ་ཐམས་ཅད་ཀྱི་ནང་གི་མཆོག་ཏུ་གྱུར་པ་རེད། དེ་སྤར་ཁ་གི་བདག་ཐབས། སྤར་ཁ་གི་ལག་ཆ་ཆ་བྱད། སྤར་ཁ་རྒྱག་ན་ཆོག་པ་མི་ཆོག་གི་བརྟག་པ། སྤར་ཁ་རྒྱག་ཐབས་ཀྱི་ཐབས། སྤར་ཁ་གི་སྐྱོན། སྤར་ཁ་གི་ཡོན་ཏན། དེ་ལ་སོགས་པ། ཕྱི་མ་རྒྱུད་ཀྱི་ནང་ན་གསུངས་ཡོད་ནི་རེད། གཤེད་ཀྱི་ལེའུ་དང་པོ་མོ་རེད། འདིའི་ནང་ནས་ཤེས་དགོས་རྒྱུ་ཟིག་ཁྱེད་རྣམ་པས། གཤེད་ལ། སྨན་གྱི་བསིལ་དྲོད་མ་འཆུག་ནས་ཁྱེད་རྣམ་པ། དེ་འདི་ཤེས་དགོས་ནོ། ནད་ཀྱི་ཚ་གྲང་མ་འཆུག་སྨན་གྱི་བསིལ་དྲོད་མ་འཆུག་དེ་ལྟ། ངེད་ཀྱི་སྨན་རྒྱུད་འདི་རྒྱུན་དུ་བྱེད་རྒྱུ་དག་པོ་དེ་རེད། སློབ་མ་ཐམས་ཅད་ཀྱི་སེམས་མ་འཇོག་རྒྱུ་དག་པོ་དེ་རེད། དེ་བཞིན་བཏང་ན་ད་སྨན་གྱི་བསིལ་དྲོད་འཆུག་མི་ཉན་དུས་ད་དོ་གཏར་ཁ་འདི་བསིལ་ཡིན་ནི་རེད། གཏར་ཁ་འདི་བསིལ་ཡིན་ནི་རེད་ད་ཕྱིན་ཆད། ད་དཔེར་ན། ཁྲག་མཁྲིས་པ་གི་ཚ་བ་ངར་རེ་ཁྱེར་བ་གི་བ་གི་མེད་ན་ད་གཏར་ཁ་རྒྱག་དགོས་ནི་རེད། དེ། གཤེད་ཀྱི་ནང་གི་བསིལ་རེད། དེ་དེ་ན་མ་གཏོགས་པའི་འོར་གི་རླུང་བ་ཀན་ཟིག་བྱུང་བའི་བ་གི་མེད་གི་ད་དོ་གཏར་ཁ་རྒྱག་རྒྱུ་ར་ད་ཁྱི་བསིལ་གི་ལ་ཀ་བསིལ་ལས་བཏང་ནི་རེད། ད་ཁྱོད་ད་ལམ་མ་སོང་ནི་རེད། ད་ཁྱོད་གཤེད་ལོག་སོང་ནི་རེད། ཁྱོད་ཀྱིས་སྨན་ལག་ལེན་མ་ཤེས་ནི་རེད། ཁྱོད་གཤེད་གི་སྨན་པ་མིན་བཏང་ནི་རེད། དེ་མོ་རེད། ཡ། དེའི་འཕྲོ་ནས་ད་གཏར་སྲེག་རེད། སྲེག་ཉེས་ཅན་འདི། གཤེད་ཀྱི་དྲོད་ཡིན་ནི་རེད་ད་ཕྱིན་ཆད། འདི་རླུང་ར་བད་ཀན་གཉིས་ཀ་འཇོག་དགོས། ཁྲག་མཁྲིས་པ་གཉིས་ཀ་དེ་ར་འཇོག་ཉན་ནི་མ་རེད། ཁྲག་མཁྲིས་པ་གཉིས་ཀ་ཉེས་ཅན་བཞག་ན་ཡང་མེ་ཐོག་བ་མེ་ཡིན་ནི་རེད། ཡང་དེ་ར། གཏན་ནས་འཇོག་མི་ཉན་ཟེར་རུང་ནི་མ་རེད། ཡང་། གཉན་ཚད་ཀྱི་བ་གི་མེད་དུས་ད་དོ། གཉན་ཐོག་བ་གཉན་དབབ་པ་དེ་ནི་ཡང་མན་ངག་ཡོད་ནི་རེད། ཡང་གཉན་ཐོག་བ་གཉན་དབབ་པ་གི་མན་ངག་དེ་ལྟར་ལྡན་ནི་དེ་གི་ཡང་ཁ་སྐད་ལག་ལེན་ཡེད་ས་འགྱོ་ནི་འདྲ་མིན་ནི། སྤྱིར་བཏང་གི་འདི་གཤེད་ཀྱི་དྲོད་དེ་མཁྱེན་དགོས་ནི་དེ་རེད། ད་ཉེས་ཅན་བདག་ཐོབ་ཀྱི་ནད་དམིགས་ཨ་ཡོ། ད་བ་གི་གར་ཀ་ན་ངས་ཉེས་ཅན་བཞག་ནོ་དེ་ར་ད་སྨན་པ་ཟིག་གི་ནད་དམིགས་བཏང་ནི་ཟིག་ད་བརྒྱ་ཆའི་ནང་གི་གསུམ་བཞི་མིན་ནི་མི་རྙེད་གི་གོ། འདི་སུས་བཞག་ནི་ངར་གི་བཞག་ནི་ཟེར་ན། ད་རང་ང་བ་གི་ས་འཇོག་རྡོ་འཇོག་ཡེད་བཏང་ནི་གོ་ཟེར་ནི་འདྲ་ནི། ད་རང་ཧོ་གི་ལ་ཁ་ཐུག་ནི་དམ་འཇོག་གི་འདི་འཇོག་ས་བ་ནི་མ་རེད་ཡ། བ་གི་བ་ནི་མ་རེད་ཡ། ཁྱེད་ཉིན་འདི་ག་ང་ཆེ་གཅིག་གི་འདི་མཁར་རྩ་ནག་གི་གི་འདི་ཟླ་བ་ནུ་ཁུ་འགུ་གི་ནང་དུ་རྩ་ཡི་བཞག་ང་ཆེ་ཁེ་གི་བཞག་ལ། དེ་ཤིང་གུ་ལ་ཁ་ན་ངེས་ད། མ་ཡི་མེད་ན་20 30ཡོད་གི། 20 30བཞག་གོ། ད་ཁ་ད་སྨན་པས་བཞག་ནི་ཟེར། ཁ་ད་ཁོས་བཞག་ནི་ཟེར། ད་རང་བ་གི་ཤིང་གུ་ཁ་ད་ད་བ་གི་བཞག་ཡོད། ཡོད་ཀི་ར་གན་གི་ནད་དམིགས་ཀི་ལ་ད་ཁེར་གི་ར་ཁི་མེད་ཀི་ཡ་མཚན་འདུག་ག། ནད་དམིགས་ཀྱི་དེ་ནི་སྐྱུར་དུ་ངོ་དེའི་མཐའ་སྐོར་རེ་འདི་ནི་བཞག་འདི་ནི་བཞག་དེ་ཡོད་སོང་སྟེ། ནད་དམིགས་ནི་ཀ་མོ་འདི་དོ། དེ་ནི་ངའི་ནད་དམིགས་ཀི་ལ་ཁ་དེ་ཁེར་འདུག་ཧ་ང་ཁེར་གི། ད་དེའི་ཁུག་གི་མེ་ནད་དམིགས་ཀི་ལ་ཁ་ན་སྨན་པའི་རྩ་བ་ཟིག་ར་ནད་པའི་རྩ་བ་ཟིག་གཉིས་ཡོད་ནོ་བདེན་ནི་རེད། བདེན་ནི་རེད། ད་ཕལ་ཆེར་སྨན་པའི་རྩ་བ་དབྱེ་གཏུབ་ཡེད་དགོས་ནི་རེད། མ་ཡིན་ན་ང་ཟིག་ས་ནས་ལུགས་སྲུང་ལྷས་ས་ཟིག་ཡོད། དེ་ན་སྨན་པ་ཟིག་གི་རྐང་རྗེས་སྨན་པ་ཟིག་ཁྱེད་ཟིག་ཤེས་ནི་ཟིག་མ་རེད། ཨ་ཡེ་ཟིག་གི་ལག་པ་ཁུ་ཡི་ཁ་མ་ཁྱོད་འདི་ཁྱེད་དུ་དྲང་ང་ཁྱོད་ལེན་འདུག་པ་དང་དེ་འོ་ཡ་དེ་ཨ་ཡེ་ལག་པ་འདི་ཡིན་ཟིག་གི་འདྲེ་ཅིག་ཟིག་གི་ནི་འོ་དེ་ཐོག་གི་ནི་ལག་པ་འདི་འདྲེ་ཅོ་ཨ་ཡེ་ལག་པ་སྐད་འདོགས་ཡེ་གི་དུ་བ་ཁུ་ཉེ་ཚེ་གོ་དེ། དེ་མོ་ཐུག་ཡོང་ནི་རེད། ཡང་གཅིག་གི་མགོ་ཁུག་གི་དེ་ད་ངི་ཅི་ཙག་ཙིག་ཨ་ཤི་ལ་བ་ཏོ་དེ་འོ་འདེགས་ཅིག་ཟིག་ཨ་ཡེ་གི་སྐྱེས་མ་ར་ད་ད་འདི་ཡེ་དང་དེ་མོ་ཐུག་ཡོང་ནི་རེད། དེ་རྒྱལ་བ་ར་ཐུག་གི། དེ་འཕྲོ་ནས་རང་གི་ལག་ལེན་མ་ཤེས་ན་ར་དེ་མོ་ཡེ་ལ། དེ་ཁུག་གི་གཏར་དྲ་སྲེག་ར་འདི་ཉི་མ་ཐག་གི་བཅད་ལོང་ནོ་དེ་ཁྱེད་རྣམ་པས་ར་ལྟ་དགོས། ད་ཕྱིན་ཆད་དེ་གཟིགས་ཡག་ཟིག། དེའི་འཕྲོ་ནས་ན་ས་སྣང་བརྒྱད་ཀྱི་སྔགས་རེ་ཟོ་གཏར་སྔགས་ཟོ་ཁུར་གི་ཉེ་བཙའ་གི་འདོན་ཆ་ཟོ་དེ་མོ་དེ་ཐུག་ག་བཟུང་ཐུག་ག་ཆ་རེ་མེད་ནི་མེད་གི་མོ། དེ་མོ་དེ་དོན་ན་འོ་ལག་ནས་ཅང་ངན་པ་གི་འགྱོ་ནི་མ་རེད། དེ་མོ་འདི་ད་དོ་ཁྱོད་ནད་དམིགས་མ་འཆི་ག་ཁྱོད་འཇོག་གོ་གི་ཁྱེད་ར་ཁྱོད་རྒྱལ་བ་ངན་པ་ག་ཐུག་གི་ཤི་ག་དོ་ར་ད་ལམ་མ་སོང་ནི་རེད། ད་ཡང་ཁྱོད་མ་ར་ནི་ར་མ་རེད། ར་ཁྱོད་ནད་དམིགས་འཆི་སོང་ནི་ར་མ་རེད། ད་ག་རྒྱལ་བ་ཐུག་ཐུག་གི་ཅི་སེམས་སོང་མ་ཡིན་ནོ་གི་ལམ་པ་དེ་མོ་ཡོད་ནི་རེད། དེའི་ཁུག་གི་ད་ནད་དམིགས་དཔྲལ་བ་མེས་སྲེག་པའི་ཐབས་མཆོག་མེ་བཙའ་གི་དཔྲལ་བ་སྣུམ་དུ་བགྱིས་ན་དེ་དུས་མེ་བཙའ་རུང་མི་རུང་མེ་དམིགས་གདབ་ཐབས་ཞི་རྒྱས་ཕན་ཡོན་ལ་སོགས་པ་བསྟན་པ། དེ་གི་དེ་གཏར་གི་ལེའུ་གཉིས་པ་རེད། དེའི་འཕྲོ་ད་དུག་རེད་ཡ། དུག་དེ་ས་འདི་ནས་ད་དུག་དེ་ངི་དུ་ས་ན་ར་ཧོང་གི་གཏར་གི་བ་གི་ལག་ལེན་མ་ཡེད་གི། ཁྱེད་ཚོ་ནས་ར་ད་ལག་ལེན་ཡེད་ཁ་ཉན་ནི་མ་རེད། དུག་དེ་ལག་ལེན་ཡེད་ཀྱི་ན་དུག་དེ་ཧོང་གི་ཧྲ་རྒྱུ་ཧྲ་ནི་རེད་ཡ། ད་མཁྲིས་པ་ར་ཁྲག་མཁྲིས་པ་གི་ནད་ཙིག་བྱུང་བས་བ་གི་ཀ་ན་གཟེར་རྒྱབ་བ་གི་བ་གི་མེད་ཀྱི་ན། ཁྱོད་སྨན་ན་རེ་མ་ཁ་མ་ཐུག་ག་ཁྱོད་ལག་ན་སྨན་མེད་ལ་སྨན་པ་ཐུག་སོང་ནས་ཁྱོད་བཀོད་པ་མེད་དུས་ཐ་ཚོ། ཁྱེད་གང་ན་གྲང་ཐུག་རྒྱག་གཏོང་རྒྱུ་ན་ཐུག་རྒྱག་གཏོང་རྒྱུ་ན། གྲང་ཐུག་ཆི་ཡི་རྒྱག་ནི་རེད་ན་ཆུ་འཁྱག་ར་རྡོ་འཁྱག་ར། དེ་མོ་གི་ག་ན་ལ་ནས་ཐུག་རྒྱག་ནི་རེད། ཉིན་རེ་གི་ལག་ལེན་དུ་གྱོད་པོ་ཟིག་ན་ང་ཆུ་འཁྱག་ལུག་གི་དག་ལ་ནས་འཁྱག་གི་ཞིག་གི་དེ་མོ་གི་གྲང་ཐུག་རྒྱག་ཡ། དེའི་འཕྲོ་ནས་ཟ་མ་ར་དེ་མོ་ཁོག་ནས་བསྡད་བཏང་ནས་ད་ཧོ་ལོག་གི་ལོག་སོང་ནས་ད་གི་གཟེར་རྒྱབ་ཡི་ཁོག་ནས་ཁ་ལོ་མ་འཁོར་ར་ཡ་ར་ཡ་ར་གཅིག་མ་ཐུབ་མ་ར་མ་ར་འགྲིམ་མ་ཐུབ་བ་ལ། ལ་ཁ་ན་ཆུ་བཞུར་འགྱོ་གི་དེ་མོ་ཟིག་ཡིན་གྱི་ན་ཁྱོད་ལག་ན་སྨན་གློ་རྒྱག་མེད་ལ་དེ་གྱི་ན་ཁྱོས་དྲོད་ཐིགས་ཟིག་ཡོད། དྲོད་ཐིགས་ཆི་རྒྱག་དགོས་ནི་རེད་ན་དྲོད་ཐིགས་ཙམ་མོ་ཟིག་ངས་ཅི་ཏོ་ཅི་ཏོ་དཔེ་འཇོག་ནས་ཡིན་གྱི་ན་འུ་ཚོ་ཀ་བོ་ཟིག་གི་ནང་ང་བྱ་བ་ཐབས་ག་ཅིག་ཏོ་ཟིག་བྱེད། དེའི་ལ་ཁ་དེ་ཞིག་གི་ངའི་འུ་ཚོ་དགུན་ཁ་གི་ད་ལུག་གི་རིལ་མ་གི་ཉེ་ད་ཨ་དུ་རྩ་ནི་རེད་མོ་འགྲོ་གི། དེ་མོ་གི་ཉེ་དམར་རོ་ཟིག་བྱེད། དེའི་ཁ་དེ་ད་ཐ་གི་ནང་ང་ཆེ་ལུག་ག་ཐ་འཇོག་གི་རློན་པ་བོ་དེ་ཀ་བོ་ཁ་ཁོ་བ་དང་དེ་འཕྲོ་བོ་དེ་ལག་ཤེས་གི་ར་དེ་མོ་ཟིག་ཀ་བོ་ཀ་ཁེ་དང་ད་དེ་ང་རི་ད་བོ་ནི་རེད། དེ་གི་ཧོ་གི་ལ་ཀ་ཡིན་གི། མཐའ་ཀ་སྐོར་ར་ཧོ་གི་ལ་ཀ་ཏིག་རྒྱུ་བ་ཏིག་ཤི་ར་ད་འུ་ཀ་དེ་ནི་ཨ་ཡོ་ཀ་ཁ་ལོ་འཁོར་གཏོང་ནི་དེ་མོ་ནི་ཡ་ར་ཅིག་གཏོང་ནི་དེ་མོ་ནི་མ་ར་འགྲིམ་གཏོང་ནི་རེད། ཨ་ཡོ་ཤེས་ཀི་བོ་གི་ཨ་སྨན་པ་དྲིན་ཆེན་པོ་མི་དེ་ནི་འོང་། དེ་མོ་གི་ཚ་ཐིགས་གྲང་ཐིགས། རང་རང་ལ་ཕན་པའི་རྫས་འདི་དུག་ཁེར་ཁེར་སྨན་རྫས་ར་ཡོད་ནི་རེད། ལུས་ཀྱི་ནད་ཀྱི་སྒོ་ནས་བརྟག་པ་རེད་ནི། ད་མར་ལུས་ཀྱི་ན་དམིགས་དང་སྦྱར་བའི་བཅོས་ཐབས། བསིལ་དྲོད་ཀྱི་དུགས། བསིལ་གྱི་དུགས། དྲོད་ཀྱི་དུགས། དེ་དག་དུགས་རུང་མི་རུང་བྱ་ཐབས་ཕན་ཡོན་དང་བཅས་པ་བསྟན་པའི་ལེའུ་སྟེ་བཤད་དོ། ད་དཔྱད་ཀྱི་ལེའུ་གསུམ་པ་རེད། དེའི་འཕྲོ་ད་ལུམས་འདི་ཡ། ལུམས་འདི་ད་ཁྱེད་རྣམ་པས་འདི་ནས་ལག་ལེན་འདི་ཡས་ཀྱི་ན་འོ་ས་ཆ་འདི་བ་གི་ཆུ་ཚན་ན་ཐག་རིང་ས་གི་རེད། བ་གི་ཆུ་ཚན་རང་བྱུང་གི་ཆུ་ཚན་ན་ཐག་རིང་ས་གི་རེད། ད་རྐང་རྐ་ལག་ན་གོ་ནུ་ཨེ་ཀ་ཏི་ར་ད་ས་ཆ་ཕལ་ཆེར་མ་ཁ་བྱ་གོ་གི་ཡ་ད། དེ་མོ་གི། ད་ནད་པ་བལྟས་ན་ད་རྒྱ་ཆེའི་མང་ཤོས་ཟིག་ད་ངི་རྐང་རྐ་ལག་ཁུ་ནི་རེད། ངི་རྐང་བ་ཁུ་ནི་རེད། ངི་དེ་ནི་ད་ཁེ་ཟིག་ར་མེད་གི། དེ་མོ་གི་རེད་མོ། དེ་ཐམས་ཅད་ལ་ལུམས་དེ་དགོས་ནི་རེད། ལུམས། ཡ། ལུམས་ལ་དཔལ་སྤུངས་པས་ལུམས་ནི་རླན་པའི་དོན་ཏེ་རྩ་རྒྱུས་གྱོང་པོ་རྣམས་རླན་ཞིང་མཉེན་པར་བྱེད་པའི་བྱེད་ལས་ཀྱི་སྒོ་ནས་བརྟག་པ་ཡིན། འདི་ནི། ང་ཨ་ཁུ་ཆུང་ཆུང་གཉིས་མ་རེད། ཨ་ཁུ་མ་རེད། ཇོ་མོ་ཆུང་ཆུང་གཉིས་ན་གཉིས་ཀྱི་ལྟ་ཐར་གཉིས་ཀ་ཡི་གི་སྐུ་ངོ་རྒྱུ་ཁུག་གི་རྒྱུ་སྐག་ཞིག་གི་འཐེན་ཞིག་བ་གི་ཤིང་དར་གི་འདི་བ་གི་རྒྱུ་སྐག་གི་འཐེན་ནི་བྱ་གོ་གི། འོ་དེ་རུ་ད་ལུམས་གི་འདི་དགོས་ནི་རེད། འོ་དེ་ཇེ་མི་ན་གཏོང་དགོས་ནི་རེད། འོ་ཇེ་མི་ན་བཏང་ན་འོ་ལུམས་གི་འདི་མི་དགོས་ནི་འོ། ཡ། དེ་ལུམས་དེ་ཆུ་ལུམས་ལྕང་ལུམས་རླངས་ལུམས་དེ་མོ་གི་རིགས་སུ་གྱུར་པ་ཡོད་ནི་རེད། ད་ལུམས་དུ་ལག་ལེན་ན་ཀ་སང་གི་དུས་ག་ཟིག་ང་ཚོ་མེད་ར་མེད། སྲིན་ཐུག་གི་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་སྲིན་ཐུག་གི་ག་ཟིག་མེད། ད་སྲིན་ཐུག་ལྟར་ཡེད་ཀྱི་ན་སྲིན་ཐུག་གི་ནང་གི་དུ་ལག་ལེན་ན་ཐོབ་ན་ཆོག་རུང་མི་རུང་བྱ་ཐབས་ཕན་ཡོན་དང་བཅས་པ་བསྟན་ནོ་གི་དཔྱད་ཀྱི་ལེའུ་བཞི་བ་རེད། དེའི་འཕྲོ་ད་བྱུག་པ་རེད། འོ་བྱུག་པ་འདི་བ་གི་བྱུག་པ་འདི་ཡེད་ཁ་ཉན་ནི་མ་རེད། འོ་ཁྱེད་རྣམ་པས་འོ་ད་ཕྱིན་ཆད་འོ་སྨན་འདྲ་དེ་མོ་ལག་ན་མེད་ལ་གློ་རྒྱག་ག་ཅིག་ད་འདི་ཨ་ཡེ་ཚང་བུད་མེད་ཚང་མ་ད་ཁུ་རྒྱུ་མང་གི་མོ་དེ། ད་ལེགས་ལྡན་འདི་ནི་ཁུར་དོ། དེ་མོ་གི་གདོན་གི་བདག་ཡེ་ཅོག་གི་ཞ་ཡི་ཡོད་མ་ཐུབ་དེ་མོ་ཡེ་བཏང་ན། དེའི་གདོན་གི་བདག་ཡེ་བཏང་ན་ད་གློ་རྒྱག་ག་འདར་ཡང་ཡིན་དབུགས་ཆད་ལས་ཧེ་ལྟ་བུའི་གཏོང་ཐད་ཀ། དེར་ཚ་ཏོ་ཏོ་བྱུག་པ་ལག་ལེན་ཡེ་ར་འདང་ཡོད། བྱུག་པ་ལག་ལེན་བྱུག་པ་ལག་ན་སྨན་ཡོད་ན། ཅི་རྩམ་པ་གི་ནང་ང་མར་ཟ་ཙི་གི་ཧོང་དང་ཤེལ་རིགས་ཆེ་གཏོང་བ་དེའི་ནང་དེ་ཁྱོད་ཤིང་གི་25་ཡིན་ན། ཤིང་གི་25་ཨ་ཛུ་རེད། དེ་མོ་དེ་ཀ་ཤེ་གཏོང་བ་ཁྱི་ད་གི་དང་སྔ་ཞིག་གཉིས་ཀ་ཨ་ཛ་གི་ཧ་ར་གཏོང་། ཨ་ཛ་གི་ཧ་ར་གཏོང་ར། དེ་འཕྲོ་ད་ཉེ་ཐོག་པ་གཅིག་ཐོ་བ་གཅིག་ཐུག་ག་སྐྱེ་ཐོག་པ་གཅིག་ཐོ་བ། སྣ་གཉིས་ཀྱི་ནང་འདིར་འདི་ཚོ་གཅིག་དྲི་མ་ཟིག་རྒྱོ་བ། སྣ་གཉིས་ཀྱི་ནང་འདིར་འདི་ཚོ་གཅིག་སྐྱེ་དེ་ཁེ་ར། ད་ཨ་ཡོ་ཤེ་རེད། ད་ཨུ་ཙི་ནི་ཤེ་ར་བ་ལོང་འདིར་ད་དེ་ནི་སྐྱོ་དེ་ནི་རེ་མ་རེ་མ་སྐྱབས་དང་ཆོག་ནི་རེད། འུ་བྱུག་པ་གི་ཡང་དེ་མོ་རེད། ད་བྱུག་པ་འདི་ལག་ལེན་མི་ཡེད་གི་དེ་མོ་རེད། སྨན་རྫས་ཀྱི་བྱུག་པ་ལ་རུང་མི་རུང་བྱ་ཐབས་ཕན་ཡོན་དང་བཅས་པ་བསྟན་པའི་དཔྱད་ཀྱི་ལེའུ་ལྔ་བ་རེད། དེའི་འཕྲོ་ནས་ད་ཐུར་མ་རེད་ཡ། ད་ཐུར་མ་རང་ང་གི་ཅིག་ཅིག་ཐུར་མ་ཟིག་བཤད་བཏང་ནོ་མིན་ནས་ཤ་ཚོན་པོ་ན་མ་བཏང་ན་ཁྱེད་ལྟོགས་གི་ཉ་མ་རེད། རྒྱུ་ཅང་ཡོད་ནི་མ་རེད་ཡ། ད་གི་ཆུ་ལག་གི་ཐུར་མ་ཤོར་སོང་ནི་རེད། ཡོད་ཀ་ཚོགས་ཀ་ཚོགས་ཀྱི། ང་འདི་ག་ཨ་བ་ཁྱེད་རང་ང་ཐུར་མ་ཟེར་ནི་ཟིག་ཡོད་ནི་རེད་ཡིན་ནོ། ད་དེ་མོ་ཟིག་རེད། ཐུར་མ་ཞེས་པ། ད་དབུས་གཙང་གི་སྐད་ཅིག་རེད། དེ་ཐུར་མ་དེ་ནོ་དེ་སྨན་ཁང་གི་མྱིང་ང་སྨན་ཁྱིམ་གི་མྱིང་ང་ར་ཐུར་མ་ཟེར་ནི་རེད། ད་ཟས་ཁྱིམ་གི་མྱིང་ང་ར་ཟས་གི་ཐུར་མ་ཟེར་ནི་རེད། འདི་ནས་བཤད། གོང་ནས་བུད་སོང་ནོ་གི་བཤད་ལྔ་བོ་ལོག་ནོ་ད། ད་ཐུར་མ་ཡིན། ཐུར་མ་ལ་མིག་ཐུར་རྒྱག་རྒྱུ། སྙིང་ཐུར་རྒྱག་རྒྱུ། མཆུ་ཐུར་རྒྱག་ཡི་མཆུ་བཙག་རྒྱུ། དེ་མོ་ཡོད་ནི་རེད། ད་དེ་ད་ཞེན་ཁོག་ཡིད་ཐིག་གི་ཐིག་རྒྱག་ཡི་བཞག་ད་ཁུར་གི་གསང་ས། གསང་ས་གི་ནང་གི་དབྱེ་བ། དེ་འཕྲོ་ནས་ད་ཁུར་གི་ཆོ་ག་བདག་ཐབས་ལག་ཚུལ་མཆུ་རྟགས་ལོག་གནོན་ཕན་ཡོན། དེར་ཀ་ཡོད་ནི་རེད། ད་ངས་ང་དགེ་རྒན་གི་དེའི་ཨེ་ཀ་བཤད་ནོ་ཁེར་གི་ངས་ཁྱེད་རྣམ་པ་ཅིག་ཞུ། ང་དགེ་རྒན་གི་ཅིག་གསུངས་མྱོང་བ། སྙིང་ཐུར་དུ་རྒྱག་གོ་དུས་ཐ་ཚོ། ད་སྙིང་ར་སྙིང་གི་ཕྱི་ཚོ་ན་ང་ཅི་དེ་ང་ཧེ་ཏོ་ཟེར་ཅི་ཅི་ཟེར། མི་ཤེས། སྣེ་ལོ་རེད། སྣེ་ལོ་ཟེར་ནི་རེད། འོ་སྙིང་གི་ཕྱི་ཚོ་གི་སྣེ་ལོ་ར་དེ་གཉིས་ཀྱི་བར་ར་ཆུ་སོགས་བཏང་ནི་རེད་མོ། ཆུ་སོགས་བཏང་ད་སྙིང་ནས་བྱུང་བཏང་ནི་རེད། སྙིང་ནས་བྱུང་བཏང་ན་འོ། སྣེ་ལོ་ཕྲ་ཡི་ནང་གི་ཆུ་ལེན་དགོས་ནི་རེད། སྙིང་ང་འགྱོ་ཉན་ནི་མ་རེད། དེ་ལྟ་ན་སྣེ་ལོ་སྙིང་གི་མགོ་སྐོར་ནས་བཞག་གོ་མོ། སྣེ་ལོ་དང་པོ་ཧྲ་བ་དེ་ཕྲ་བཏང་ནས་སྙིང་སྐྱེར་གཏོང་དུ་བོ་དཔེ་མེད་ག། དེ་རྒྱག་རིས་ཐ་ཚོ་ཐུར་མ་ང་རེ་ད་ལས་རྒྱག་དགོས་ནི། ངང་མར་གི་སོང་དམར་བོ་ཡིན་དུས་ཐ་ཚོ་སོ་ཁ་ནས་ང་རེ་སོ་ར་སོ་ཨ་ཛོ་ལ་ཀ་ཐ་མི་མགོ་ནོ་གི་སོ་དུ་མོ་དགོས་ནི། དེ་ཡི་སྟེང་ན་ད་ཞེན་ཁོག་ཡིད་ཐིག་གི་ཐིག་བརྒྱབ་བཏང་ནས་ད་སྙིང་གི་ཐ་ཚོ་གི་འདི་ནས་སྙིང་ཁུར་གི་ཆེ་ཆུང་ར་ཅིག་རིས་བཙལ་བཏང་ནས་ད་ཤ་ཁབ་ཐིག་ཁབ་གཉིས་ཀྱི་གང་རྒྱག་དགོས་ནི་ན་དེ་དག་གོ་དེ་བཙལ་ཡི་བཞག་བཏང་ནས་འོ། གཅིག་གི་ཀ་ན་གསང་ངེ་ད་ལས་སྟག་ཀ་ནས་ཆེན་ཁྱག་ཟིག་སྣོད་ཅིག་གི་ནང་ཁོང་བུ་ཟིག་ར་དང་མོ་ཟིག་གི་ནང་བཟུང་ད་ལས་ནོ་ཧ་གི་རྒྱག་གི་ཁ་དག་དག་གོ་དང་མ་དང་མོ་ཡི་འདི་ནས་གཅིག་ནས་ང་རེ་གསར་རེ་ཧ་ར་ཧ་བཏང་ནི། ཧ་ར་ཧ་བཏང་ནས་སྙིང་ང་ཐིག་གོ་རི་ཐ་ཚོ་ད་ཧ་གི་ཆུ་གི་སྟག་ཀ་ནས་སུ་རྒྱག་དང་ལི་བཏང་ན་ད། དེ་བཞིན་མ་དེ་སྙིང་ར་སྣེ་ལྟོ་གཉིས་ཀྱི་བར་འདི་བཞི་དང་དེ་རི་སྣེ་ལྟོ་སྣེ་ལོ་གཅིག་རྒྱ་ཡིན་ནས་སྣེ་ལོ་ཕྱིར་ར་འཕྲོ་གྲོགས་པོ་ད་ལག་ཆུ་གི་སྲིན་དགོས་ནི་ཕྱིར་ར་ཡོང་དགོས་ནི་མི་འདི་ད་དུང་སྙིང་གི་ཆེ་ཀ་ཅག་ས་རི་ད་ཁ་མ་དེ་ནས་བཞག་པ་ནི་ར། འོ་ཡ། ཨ་ཅུ་ཐུར་གི་ལག་ལེན་དེ་ཡིན་པ་རྒྱ་དུ་མོ་ཟིག་ཡིན་དགོས། ཐུར་གི་ལག་ལེན་དེ་ཡིན་པ་རྒྱ་དུ་མོ་ཟིག་ཡིན་དགོས། ད་ལྟ་སྐྲ་སུ་ནི་དོ་དགེ་རྒན་གི་གསུང་ནས། ཡ། དེ་བཏང་ན་ད་འུ་ཆོས་རྩ་ཆུ་ཐང་ཤེས་རེ་བ་དེ་ཀི་དང་སྨན་མར་ཐ་མའི་ཁ་འདྲ་སྨན་ཆང་དང་རིན་པོ་ཆེ་དང་སྔོ་སྦྱོར་སྣུམ་གྱིས་དང་ཤ་གཅིག་སྣར་སྨན་འཇམ་རྩི་ནི་ར་ཧ་རྩ་རྫོང་རྩ་སོགས་དུག་ལམ་ཞིག་པ་དང་ཐུར་ཤེས་ཕྱི་མའི་རྒྱུད་ལ་མདོ་བཞི་སྟེ་དེ་ནི་ད་ཨ་ཁོང་གི་ཕྱི་མ་རྒྱུད་ཀྱི་མདོ་བཞི་བོ་དེ་ད་ལེའུ་གི་བགོས་བཏང་ནས། ལེའུ་གི་བགོས་བཏང་ན་ད་གཉིས་བཅུ་བདུན་དྲུག་ལེའུ་25་དེ་ནི་གཞུང་གི་ལེའུ་25་ཡོད་ནི་ཕྱི་མ་རྒྱུད་ལ། ལེའུ་25་བོ་དེའི་ནང་གི་རྟོགས་པ་རྩ་ཆེའི་མདོ་ལེའུ་གཉིས་ཡོད་ཀ། གཉིས་འདི་ལོ་དེ་དེ་རེད་ལ། དེ་འཕྲོ་ཞི་བྱེད་སྨན་གྱི་མདོ་ལེའུ་10་ཡོད་ཀ། གཉིས་བཅུ་རེད་ནོ། དེ་འཕྲོ་བདུན་གོ་གི། རྫོགས་བྱེད་ལས་ཀྱི་མདོ་ལེའུ་བདུན་ཡོད་ཀ། དེ་འཕྲོ་དྲུག་གོ་གི། དྲུག་ཀ་འཇམ་རྩུབ་དཔྱད་ཀྱི་མདོ་ལེའུ་དྲུག་ཡོད་ཀ། ཧ་ར་སི་ར་ཕྱི་མ་རྒྱུད་ལ་ལེའུ་25་ཡོད། གཉིས་བཅུ་བདུན་དྲུག་ལེའུ་25་རེད། ཡ། དེའི་འཕྲོ་ད་འོ་ཁོང་གི་ད་རྒྱུད་བཞི་བོ་གླེང་ད་ཡར་ར་བླངས་བཏང་ནི། གླེང་ཡར་ར་བླངས་བཏང་ཚར་སོང་ནི་རེད། དཔལ་ལྡན་རྒྱུད་བཞི་གི་གླེང་དེ་ཡར་ར་བླངས་བཏང་ནི་རེད། དེ་ཡི་སྟེང་ན་ད་སྤྱིར་བཏང་གི་དཔལ་ལྡན་རྒྱུད་བཞི་ཧྲིལ་བོ་དེ་ལེའུ་ཆི་ཟིག་ཡོད་ནི་རེད་ཟེར་ན། རྩ་བ་ཐུགས་ཀྱི་རྒྱུད་ལ་ལེའུ་དྲུག་ཡོད་ནི། དེའི་འཕྲོ་མོ་བཤད་པའི་རྒྱུད་དེ། བཤད་པའི་རྒྱུད་ལ་ལེའུ་31་ཡོད་ནི། མན་ངག་རྒྱུད་ལ་ལེའུ་92་ཡོད་ནི། ཕྱི་མ་འཕྲིན་ལས་ཀྱི་རྒྱུད་ལ་ལེའུ་25་ཡོད་ནི། རྒྱུད་བཞི་བོ་བསྡོམས་བཏང་ན། ལེའུ་154་ཡོད་ནི། དེའི་འཕྲོ་ད་ཅི། ཕྱི་མ་རྒྱུད་ཀྱི་མཇུག་ན་འོ། རྒྱུད་བཞི་བོ་མཇུག་དོན་དང་ཡོངས་གཏད་གཉིས་ཀ་ཡོད་ནི། དེ་ལེའུ་གཉིས་རེད། དེ་གཉིས་ཀ་ཁ་ཕྱོགས་གཏོང་བ་54་བོ་ཁ་དེ་ད་ལྔ་ལྔ་ལྔ་དྲུག་རེད། ད་56་རེད། ད་རྒྱུད་བཞི་བསྡོམས་པའི་ལེའུ་156་ཡོད་ནི། ད་དཔལ་ལྡན་རྒྱུད་བཞི་གི་ལེའུ་ཧྲིལ་བོ་ན་རྒྱུད་བཞི་བསྡོམས་པའི་ལེའུ་156་ཡོད་ནི། ད་འདི་ད་འུ་ཆོས་དཔལ་ལྡན་རྒྱུད་བཞིའི་བརྗོད་བྱ་ཡན་ལག་བརྒྱད་པོ་དེ་ད་འུ་ཆོས་འདི་ཆི་ཡིན་ནི་འོ་ལེའུ་156་པོ་འདི་འོ་དཔལ་ལྡན་རྒྱུད་བཞི་ཡོངས་རྫོགས་ཀྱི་བརྗོད་བྱ་ཡན་ལག་བརྒྱད་པོ་ཡིན་ད་གསུང་ག། བརྗོད་བྱ་ཡན་ལག་བརྒྱད་པོའི་ནང་ང་འདི་ཆི་ཡོད་ནི་རེད། ད་ཡན་ལག་བརྒྱད་པོ་ཆི་ནི་འདུས་ནི་རེད། དེ་རེད་ན་དེ་དག་ཡན་ལག་བརྒྱད་དུ་འདུས་པ་སྟེ་རེད་ནི། ད་མན་ངག་རྒྱུད་ཀྱི་ནང་ན། དངོས་བསྟན་གི་ཡོད་ནོ། ལེའུ་དང་པོ་ནས་70་མཚན་པར་རྡོལ་བ་གི་བར་དུ་ཐུག་གི། འདི་ལུས་ཀྱི་ཡན་ལག་གི་རེད། ལེའུ་70་དེ་ལུས་ཀྱི་ཡན་ལག་གི་རེད། ལུས་དང་ཤེས་པ་མོ་ནི་ལག་དོན་འཛིན་ནོ་ལུས་ཀྱི་ཡན་ལག་གི་རེད།